ཇེ་རུ་སི་ལེམ་དུ་ཨི་ཟི་རེལ་ལི་དང་ཕ་ལེ་སི་ཐན་གྱི་བར་ལ་འགལ་ཟླ་ཇེ་ཆེར་ཕྱིན་ནས་བདུན་ཕྲག་མང་པོ་ཕྱིན་འདུག་ཉེ་ཆར་རྒྱ་ཆེར་ཕ་ལེ་སི་ཐན་ནས་སྡོད་སའི་གྲོང་སྡེ་ཤེག་ཇཱ་ར་ཁུལ་དུ་རྡོ་གཞུ་མཁན་གྱི་ཨ་རབ་མི་ལ་ཨི་ཟི་རེལ་ལི་ཉེན་རྟོག་པས་འཐབ་འཛིང་བྱེད་དུས། ལྟ་སྤྱོད་གཡས་ཀྱི་ཐལ་སྤྱོད་པར་བརྩིས་པའི་ཨི་ཟི་རེལ་གྱི་གྲོས་ཚོགས་འཐུས་མི་ཨི་ཊ་མར་བན་གྷི་ཝེར་དེ་གར་ཡོང་ནས་དེའི་ལག་བརྡ་བཏོན་འདུག་མི་དེས་དྲ་རྒྱ་ཊུ་ཊར་སྟེང་དུ། ཇིའུ་ཡ་ཧུ་དིའི་ཁྲག་གནས་ཡུལ་རེད། འཇིགས་སྐུལ་བ་ཨ་རབ་ལ་མེ་མདའི་མེ་མཚོན་འཕངས་དོན་ལ། ཉེན་རྟོག་པ་ལ་ཨི་ཟི་རེལ་གྱི་གཞུང་གིས་བཀག་འགོག་བཟོ་རྒྱུ་ཡོད་མ་རེད་སོགས་བྲིས་པ་བྱུང་འདུག་མི་དེས་འགོ་ཁྲིད་པའི་ཨི་ཟི་རེལ་གྱི་སྲིད་དོན་ཚོགས་པ་མིང་ལ་ཇིའུ་ཡ་ཧུ་དིའི་སྟོབས་ཞེས་པ་ནི་རིང་མིན་ཕྱི་ཟླ་11གི་ཕྱི་ཚེས་1གི་ཨི་ཟི་རེལ་གྱི་རྒྱལ་ཡོངས་འོས་བསྡུའི་ནང་དུ། ལྟ་སྤྱོད་ཆེས་གཡས་ཕྱོགས་ཀྱི་ཚོགས་པ་གཞན་གཉིས་དང་ལྷན་དུ་མནའ་འབྲེལ་ཚོགས་པ་མིང་ལ་Religious Zionism་ཞེས་པའི་མིང་ཅན་གྱི་ཐོག་ནས་འོས་གཞིར་འདུག་བསམ་ཚུལ་བསྡུ་ལེན་དེ་འདྲ་ཐིག་གི་ཡོད་ན། Religious Zionism་ཞེས་པ་དེ་ཨི་ཟི་རེལ་གྱི་མནའ་འབྲེལ་ཚོགས་པ་ཆེ་ཤོས་གསུམ་པ་ཆགས་སྲིད་པའི་ལམ་ལ་ཡོད་པ་རེད་འདུག་དབྱེ་ཞིབ་པ་མང་པོའི་མཐོང་ཚུལ་ལ། བན་གྷི་ཝེར་ནི་གཞན་འགོ་ཁྲིད་བཟོ་ཐུབ་མཁན་གྱི་ཤུགས་རྐྱེན་ཡོད་མཁན་ཞིག་ལ་མཐོང་ནས། ཕྱི་ཟླ་11གི་ཕྱི་ཚེས་1གི་འོས་བསྡུའི་གྲུབ་འབྲས་ལ། བན་གྷི་ཝེར་གྱི་ཆོས་ལུགས་ཀྱི་ཐད་ནས་ལྟ་སྤྱོད་གཡས་ཀྱི་ཟླ་སྒྲིལ་ཚོགས་པའི་ཨི་ཟི་རེལ་གྱི་གཞུང་ཞིག་དང་། དེའི་སྲིད་བློན་ལ་སྲིད་བློན་ཟུར་པ་བེན་ཇི་མིན་ནེ་ཐན་ཡ་ཧུ་སླར་འཁོད་པ་ཞིག་དང་། བན་གྷི་ཝེར་རང་ཉིད་བཀའ་བློན་ཞིག་ཆགས་པ་བཟོ་ཐུབ་ཉེན་ལ་ཚོད་དཔག་བྱེད་ཀྱིན་འདུག་ཨི་ཊ་མར་བན་གྷི་ཝེར་གྱིས་སྨྲས་པ་ཞིག་ལ། ང་ལ་སྲིད་བློན་ལ་བེན་ཇི་མིན་ནེ་ཐན་ཡ་ཧུ་དགོས་ཡོད། གཞུང་དེའི་ནང་ལ་ང་རང་ཡོད་པ་ཞིག་དགོས་ཡོད། གཞུང་དེ་མི་མང་ལ་བརྩེ་དུང་ཡོད་མཁན། སྤུ་གུ་དང་བུད་མེད་ལ་བརྩེ་དུང་ཡོད་མཁན། གནོད་འཚེ་བྱེད་མཁན་བྱུང་བའི་ཉམ་ཐག་གི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་དངོས་གནས་དྲང་གནས་ཀྱི་གཡས་ཕྱོགས་ཤིག་ངས་བཟོ་འདོད་ཡོད་ཞེས་ལབ་པ་བྱུང་འདུག་ཡང་བན་གྷི་ཝེར་ནི་ཨི་ཟི་རེལ་ནས་ཨ་རབ་ཀྱི་མི་ཚོ་བཙན་དབང་བཏང་དགོས་ན་ཡང་བཏང་ནས་བཏོན་དགོས་པའི་ཡིད་ཆེས་འཛིན་མཁན་མེ་ཨེར་ཁ་ཧ་ནི་ཟེར་བ་ཞིག་གི་དགེ་ཕྲུག་རེད་འདུག་མེ་ཨེར་ཁ་ཧ་ནི་ཟེར་བ་དེའི་ཚོགས་པ་ཁག་ཟེར་བ་ནི་ཨ་རིས་འཇིགས་སྐུལ་ཚོགས་པ་ལ་ངོས་འཛིན་གནང་པ་ཞིག་དང་། ཨི་ཟི་རེལ་དུ་ཁྲིམས་འགལ་བཟོ་ཟིན་པ་ཞིག་རེད་འདུག་བན་གྷི་ཝེར་རང་ཉིད་རང་མི་རིགས་འཐེན་འཁྱེར་བརྒྱུད་སྐུལ་བྱེད་མཁན་ཞིག་ལ་ཁྲིམས་ཐོག་ནས་ནག་ཉེས་ར་སྤྲོད་བྱུང་ཟིན་པ་ཞིག་རེད་འདུག་སྟེ། ལྟ་སྤྱོད་བཏང་སྙོམས་བཟོས་ཡོད་ཟེར་ཁོ་རང་གིས་བཤད་ཀྱི་ཡོད་པ་རེད་འདུག་བན་གྷི་ཝེར་གྱི་སྲིད་དོན་ཚོགས་པའི་ཇུས་སྒྲིག་མཁན་ནེ་ཝོ་ཀོ་ཧན་གྱིས་སྨྲས་པར། གཡོན་ཕྱོགས་ཤུགས་ཆེན་པོ་དེ་ཚོས་བན་གྷི་ཝེར་ལ་ཐལ་སྤྱོད་པ་རེད་རྟགས་བརྒྱབ་ཡོད་རེད། ཡིན་ནའི་དེ་ཚོ་མང་ཆེ་བ་རྫུན་མ་རེད། འོས་བསྡུའི་དྲིལ་བསྒྲགས་འདིའི་སྐབས་ཁོའི་དྲི་གླེང་ཚོ་ལ་ཞིབ་ཚགས་གནང་དང་། ཁོས་ཨ་རབ་ཚོ་སྤོ་འཇུག་དགོས་རྒྱུ། ཡང་ན་མེ་ཨེར་ཁ་ཧ་ནི་གི་ལྟ་གྲུབ། ཡང་ན་གཡོན་ཕྱོགས་ཚོས་བན་གྷི་ཝེར་ལ་བཟོ་ལྟ་བཟོ་ཐབས་བྱས་པའི་ལྟ་གྲུབ་གཞན་ཁོས་གླེང་སློང་བྱེད་ཀྱི་ཡོད་ར་མ་རེད་ཞེས་སྨྲས་བཞག་བན་གྷི་ཝེར་གལ་སྲིད་ཨི་སི་རེལ་གྱི་བཀའ་བློན་ཆགས་ན། ལས་གནས་དེའི་ཐོག་ནས་ཁོ་པས་ཨ་རིའི་གཞུང་དང་ཨ་རིའི་རྒྱལ་འབངས་ཁོངས་ཀྱི་ཇིའུ་ཡ་ཧུ་དིའི་བར་ལ་འགལ་ཟླ་བཟོ་གི་རེད། ཨ་རིའི་ཇིའུ་ཡ་ཧུ་དི་དང་ཨ་རིའི་སྲིད་དོན་པ་ཁ་ཤས་ཀྱིས་གསུངས་པ་ཞིག་ཆགས་འདུག་ཨ་རི་བ་ཇིའུ་ཡ་ཧུ་དིའི་ཚོགས་པ་Israel Policy Forum་གྱི་འགོ་འཛིན་ཌེ་བིད་ཧ་པུ་རན་གྱིས་འགྲེལ་བཤད་གནང་གསལ་ལ། ཨ་མི་རི་ཀ་དང་ཨི་སི་རེལ་གྱི་ཕྱོགས་མཐུན་གྱི་སྟོབས་ཤུགས་ཀྱི་སྙིང་དེ་ནི་ཕྱོགས་སོ་སོའི་རང་བཙན་གསལ་བསྒྲགས་ཀྱི་ནང་འཁོད་པའི་ཐུན་མོང་གི་མང་གཙོའི་རྩ་འཛིན་ལ་ཐུག་ཡོད་རེད། དེ་ཚོ་ཐལ་སྤྱོད་པ་བན་གྷི་ཝེར་ལྟ་བུ་ཨི་སི་རེལ་གྱི་གཞུང་གི་མཐོ་རིམ་སྐུ་ཚབ་ཆགས་ན་གཏོར་བཤིག་གཏང་གི་རེད་ཞེས་བརྗོད་བཞག་བན་གྷི་ཝེར་ལ་མང་མོས་འཕེལ་ཡ་དེ་ལྟར་ནི་དེང་སང་གི་འཛམ་བུ་གླིང་འདིའི་གང་སར་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་གཞན་ཀུན་ལས་གལ་ཆེ་བ་སྤེལ་མཁན་ལ་དབང་ཆ་ཐོབ་སྲོལ་བྱུང་བཞིན་པ་དེའི་ཆ་ཤས་ལྟ་བུ་ཞིག་ཡོད་པ་རེད་འདུག་མིང་ལ་ཨི་སི་རེལ་གྱི་མང་གཙོའི་བསྟི་གནས་ཞེས་པའི་ཉམས་ཞིབ་པ་ཨོ་ར་ན་བྷིས་གསུངས་གསལ་ལ། ངའི་བསམ་ཚུལ་ལ་ཨི་སི་རེལ་དང་ཡུ་རོབ་ཏུ་ག་རེ་བྱུང་བཞིན་པ་ལ་ལན་ནི། མི་སྡེ་ཞིག་གིས་ཚོགས་ཁག་གཞན་དང་སོ་སོ་ཐ་དད་བཟོ་དགོས་པའི་དགོས་པ། དཔེར་ན་ཡུ་རོབ་ཏུ་ཕྱི་མི་གནས་སྤོས་བྱེད་མཁན་དང་སོ་སོ་ཐ་དད་བཟོ་དགོས་ཡ། ཨི་སི་རེལ་དུ་ཨ་རབ་དང་སོ་སོ་ཐ་དད་བཟོ་དགོས་ཡ་སོགས་པའི་དེང་སང་གི་རྒྱལ་ཁབ་ཀྱི་སེམས་ཁམས་རེད་བསམ་གྱིས་སོགས་གསུངས་བཞག་འོས་བསྡུའི་ཟུར་དཔང་ཁ་ཤས་ཀྱིས་གསུང་ཡ་ལ་བན་གྷི་ཝེར་འོས་འདེམས་བྱུང་ན་ཨི་སི་རེལ་གྱི་མང་གཙོ་སྟོངས་པ་མཚོན་རྒྱུ་གསུང་མཁན་འདུག་འོན་ཀྱང་གཞན་མང་པོས་གསུང་ཡ་ལ། ཨི་སི་རེལ་གྱི་ལོ་བཞིའི་ནང་གི་རྒྱལ་ཡོངས་འོས་བསྡུ་ལྔ་པ་ཕྱི་ཟླ་11གི་ཚེས་1ལ་གྲ་སྒྲིག་ནས་ཡོད་པའི་སྐབས་འདིར། ཨི་སི་རེལ་གྱི་མང་གཙོ་ནི་ད་དུང་ཡང་བརྟན་ཐག་ཆོད་ཡོད་པ་གསུང་མཁན་ཡོད་པ། འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷ་རན་སི་ཊན་གྱིས་ཇེ་རུ་སི་ལེམ་ནས་གནས་ཚུལ་བཏང་འདུག།